རེད། ཆབ་སྲིད་ཚོགས་པ་འདི་མགོ་འདུག་ཟེར་ཆོག་རེད་པ། ངས་ཞུ་ཡས་ཅིག་ང་རང་ཚོ་དེ་ཚོགས་མི་ཡོད་པའི་ནང་ལོགས་ནས་ག་ཚོད་ཅིག་གིས་ཆབ་སྲིད་ཚོགས་པ་ཡོད་པའི་གི་ཆབ་སྲིད་ཚོགས་པའི་གི་སྒྲིག་འཛུགས་ཡོད་པའི་གི་ཏང་ཙུའུ་ཅིག་ལ་མདུན་སྐྱོད་བྱས་པ་ཡིན་ན་དེ་གི་གྲུབ་འབྲས་ཆེ་བྱུང་ས་རེད་ཆུང་བ་བྱུང་ས་རེད། དེའི་ཐད་ལ་རྣམ་པ་ཚོ་གྲོས་བསྡུར་གནང་དགོས་གལ་ཆེན་པོ་ཅིག་འདུག་དེའི་རྗེས་ལ་གལ་ཏེ་གལ་ཆེན་པོ་འདུག་དགོས་ཡ་རེད་ཤག་རྒྱུ་མཚན་དེ་ལ་གཞི་བཞག་གིས་ང་རང་ཚོ་དམངས་གཙོ་ཚོགས་པ་དེ་བཙུགས་པ་རེད་ཅེས་དགོངས་ཀྱི་འདུག་ན། དེ་གཞི་བཞག་གིས་ང་རང་ཚོ་ད་ལྟའི་སྐབས་སུ་བབས་པའི་འོས་བསྡུ་གསལ་བསྒྲགས་གནང་གྲུབ་པ་རེད། དེའི་བརྒྱུད་རིམ་ཐོག་ནས་ཇོ་མང་ལོ་བར་དུ་ང་རང་ཚོའི་སྤྱི་འཐུས་གསར་པ་ཕེབས་ཡོང་གི་རེད། སྐབས་18་པ་འགོ་ཚུགས་ཀྱི་རེད། བྱས་ཙང་ཁོ་རང་ཚོ་ལ་བཅར་བྱས། ང་རང་ཚོའི་དམངས་གཙོའི་སྤྱི་ཚོགས་དེ་དམངས་གཙོའི་སྒྲིག་འཛུགས་དེ་ལ་ཆབ་སྲིད་ཚོགས་པའི་གི་སྒྲིག་འཛུགས་ཅིག་བཟོས་པ་ཡིན་ན་ཁོ་གནད་འགག་ཆགས་ཀྱི་འདུག་ཟེར་བྱས་དེ་དམངས་གཙོ་ཚོགས་པའི་གཅིག་པུ་ཆེད་དུ་ཆགས་ཀྱི་ཡོད་མ་རེད། ང་རང་ཚོ་དམངས་གཙོའི་སྒྲིག་འཛུགས་ཀྱི་ཆེད་དུ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་གནད་འགག་འདུག་ཟེར་རྣམ་པ་ཚོས་ལོ་བི་གནང་ཡ་རེད། དེ་དངོས་ཡོད་གནས་ཚུལ་གྱི་རྣམ་པ་ཚོའི་གི་ཚོགས་པ་དང་འབྲེལ་བའི་ཐད་ཀར་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངའི་ངོས་ནས་འདི་གནད་འགག་ཅིག་མཐོང་གི་འདུག་འདི་མཉམ་པོ་སོ་སོའི་ངོས་ནས་གནད་འགག་ཅིག་ག་རེ་མཐོང་གི་འདུག་ཞུ་བ་ཡིན་ན། མི་མང་ནང་ལོགས་ལ་གྲོས་བསྡུར་གྲོས་གླེང་གནང་དགོས་པ་དཔེ་གལ་ཆེན་པོ་རེད་ཤག་གོ་རྟོགས་སྤེལ་དགོས་པ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་སྐབས་སུ་ཡང་ང་རང་ཚོ་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ། ཚང་མས་ཀྱི་ཡོངས་གྲགས་ཀྱི་བཤད་བསྡད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་གནང་བཞིན་པའི་དམངས་གཙོ་རེད་ཟེར་བྱས། དཔེ་ཁོ་ར། ཚང་མས་ཀྱི་ལབ་བསྡད་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི། དེ་ག་ཙམ་གྱི་དམངས་གཙོ་རིན་ཐང་ཅན་དེ་ལ་ཡང་ང་ཚོའི་ངོས་ནས་འགན་ག་ཚོད་འཁྱེར་ཐུབ་ཀྱི་འདུག་དམངས་གཙོ་རིན་ཐང་ཅན་གྱི་ཆེད་དུ་ང་རང་ཚོའི་གི་གྲོས་བསྡུར་གྲོས་གླེང་མདུན་སྐྱོད་ག་ཚོད་བྱེད་ཐུབ་ཀྱི་འདུག་དེ་ལ་དགོངས་པ་བཞེས་དགོས་ན། སྐབས་རེ་སོ་སོའི་ངོས་ནས་དོགས་པ་ཡོང་གི་འདུག་ང་རང་ཚོའི་གི་བསམ་བློ་དེ་ག་རེ་ཆེད་དུ་རེད་ཤག་བོད་རྩ་དོན་ཆེད་དུ་རེད་འདུག་པས། ཁ་ནས་བཤད་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གཞི་བཟུང་བྱས་བྱས་མང་པོ་ཅིག་ལབ་བསྡད་ཀྱི་ཡོད་རེད། ང་རང་ཚོ་མི་མང་གིས་བདམས་བཞག་པ་ནས་བྱས་བྱས་ད་ས་གནས་ས་ཐོག་ལ་ཡིན་ནའི་རེད། མི་མང་ནང་ལོགས་ཚང་མས་བཤད་བཞག་གི་ཡོད་རེད་དེ། ཁ་ཡོད་ལག་ཡོད་ཐོག་ནས་ག་ཚོད་བྱེད་ཀྱི་འདུག་ང་རང་ཚོའི་གི་དམངས་གཙོའི་གི་གནས་བབ་ང་ཚོའི་འོས་བསྡུ་བརྒྱུད་རིམ་ནང་ལོགས་ལ་གཅིག་ལ་རྒྱབ་སྐྱོར་བྱས་པ་ཡིན་ནའི་རེད། གཅིག་ལ་དགག་པ་བྱས་པ་ཡིན་ནའི་རེད། དེའི་རྒྱབ་ལྗོངས་དེ་ག་འདྲས་སེ་འཁྱེར་ནས་འགྲོ་གི་འདུག་གང་ཟག་གི་ངོ་གདོང་ལ་བལྟས་འགྲོ་གི་འདུག་ཁ་ཡོད་ལག་ཡོད་ཀྱི་རྩ་དོན་དེ་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ཐུགས་ཕན་གསོས་ས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་རང་ཚོའི་གི་དགུང་ལོ་བགྲེས་པ་རྣམ་པ་ཚོས་སྐུ་ལས་བསྐྱོན་བཞག་ནས་བཙུགས་བཞག་པའི་སྒྲིག་འཛུགས། རྒྱ་ནག་གཞུང་ཞེད་བསྡད་ས་གི་སྒྲིག་འཛུགས། རྒྱ་ནག་གཞུང་ལ་ཐད་ཀར་ཁ་གཏད་བཅག་ཐུབ་མཁན་གྱི་སྒྲིག་འཛུགས་དེ་ལ་ཡང་སྲུང་སྐྱོབ་བྱེད་མཁན་གྱི་གང་ཟག་དེ་ཡག་ཤོས་རེད་ཤག་ད་ལྟ་གནས་བབ་དེ་སྐྱོ་པོ་ཞེ་པོ་འདུག་མ་འོངས་པ་འདི་ལས་ཡག་ག་འགྲོ་ཡ་ལ་གང་ཟག་དེ་དགོས་འདུག་ཟེར་བྱས་དེ་འདྲ་དགོངས་པ་བཞེས་པའི་ཐོག་ནས་ང་རང་ཚོ་གྲོས་བསྡུར་གྲོས་གླེང་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ལ་ཡང་དགོངས་པ་བཞེས་དགོས་ཡ་རེད་ཤག་བྱས་ཙང་དེ་ཚོའི་གི་གྲོས་གླེང་དེ་ལ་ཡང་བཟང་ཕྱོགས་ཀྱི་གནས་བབ་ལ་འགྲོ་ཐུབ་ཡ་ལ་ངའི་བསམ་པ་ལ་ཡང་དམངས་གཙོ་ཚོགས་པའི་ངོས་ནས་མང་པོ་ཕྱག་ལས་གནང་ཐུབ་རེད་བསམ་གྱི་འདུག་དེ་ལ་ཡང་མི་མང་ནང་ལ་གོ་རྟོགས་དགོས་ཡ་གལ་ཆེན་པོ་རེད། ངས་རྒྱུན་ལྡན་གྱི་ཞུ་གི་ཡོད། ཕྱོགས་གཅིག་ནས་བལྟས་པ་ཡིན་ན། གད་མོ་ཚིག་ཚིག་ཅིག་རེད་དེ། གཞན་པ་ཞིག་བལྟས་པ་ཡིན་ན་དངོས་གནས་ཚུལ་གྱི་གནས་ཚུལ་ཞིག་རེད། སོ་སོའི་ངོས་ནས་ག་རེ་མཐོང་གི་བྱུང་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། བོད་པའི་གཞིས་ཆགས་ནང་ལོགས་ལ། ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོའི་ཟབ་སྦྱོང་རྣམ་པ་མང་པོ་ཅིག་ཡོད་རེད། དབུ་མའི་ལམ་གྱི་ཟབ་སྦྱོང་གཙོས་པའི་ཟབ་སྦྱོང་མང་པོ་ཞེ་པོ་ཅིག་ང་ཚོ་འགྲོ་སོང་བཏང་ཡོང་གི་ཡོད་རེད། ངའི་བསམ་པ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གོ་རྟོགས་དགོས་ཡ་འདི། བོད་ནང་ལོགས་ཀྱི་དངོས་ཡོད་གནས་བབ་འདི་མཉམ་པོ་དམངས་གཙོའི་ལམ་ལུགས་ལམ་སྲོལ་ལབ་ན་ག་རེ་རེད་ཟེར་ཞུ་བ་འདི་གི་གོ་རྟོགས་དགོས་འདུག་ཟེར་དེ་ངའི་བསམ་ཚུལ་ད་ག་རང་ཡིན། འདི་གོ་རྟོགས་མེད་པའི་ཐོག་ནས་ང་ཚོ་དཀའ་ངལ་འཕྲད་ཡོང་གི་འདུག་བྱས་ཙང་དེ་འདྲ་འདི་ཡི་དགོངས་པ་བཞེས་པའི་ཐོག་ནས་གནས་ཚུལ་འདིའི་ཐད་ལ་གནས་བབ་འདིའི་ཐད་ལ་བོད་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་ཕྱག་ལས་གནང་ཐུབ་རེད་ཐུབ་མ་རེད་པས། འདི་དང་འབྲེལ་བའི་ད་ལྟ་རྣམ་པ་ཚོ་ཚོགས་མི་འཛོམས་ཡོད་རེད། རྒྱུན་ལས་གསར་པ་བདམས་གནང་པ་ཡིན་ནའི་འདིའི་གི་དགོངས་པའི་བཞེས་བཞག་གིས། གཅིག་ཕྱག་ལས་གནང་དགོས་ཡ་གཅིག་དང་འོས་མི་གདམ་དགོས་ཡ་གཅིག་དང་། དེ་ཚོ་ཐོག་ལ་དགོངས་པ་བཞེས་དགོས་ཡ་གཅིག་དཔེ་གལ་ཆེན་པོ་རེད་ཤག་ཟེར་རྣམ་པ་ཚོ་སྙན་སེང་ཞུ་ཆོག་ཅེས། ད་ད་ལྟའི་གི་གནས་བབ་ནང་ལོགས་ལ་ཡིན་ནའི་རེད། ད་ང་རང་ཚོ་སྤྱི་འཐུས་གསར་པ་མང་པོ་ཕེབས་མཁན་ཡོད་རེད། གསར་པ་དེ་ཚོ་ལ་སྡིངས་ཆ་གནང་བའི་ཐོག་ནས་རྣམ་པ་ཚོས་ཀྱི་གྲོས་གླེང་གོ་སྒྲིག་གནང་དང་། ཁོ་རང་ཚོ་སྐད་ཆ་བཤད་ཡ་གོ་སྐབས་གནང་དང་། རྙིང་པ་ཚོར་སྐད་བཏང་དང་། ད་ལྟ་བར་དུ་ལས་ཀ་བྱེད་པ་མང་པོ་ཡོད་རེད། མ་བྱེད་པ་མང་པོ་ཡོད་རེད། དངོས་གནས་རྩ་དོན་ལ་ཕན་ཐོགས་མཁན་མང་པོ་བྱུང་ཡོད་རེད། ཨ་ཡིན་ན་བསམ་ཡས་དེ་འདྲས་མང་པོ་བྱུང་ཡོད་རེད། ད་འདི་ཁྱད་མཚར་ཞིག་འདུག་ད་བསམ་ཡས་དེ་འདྲས་བྱུང་ཡོད་རེད། ག་ད་ཚང་མ་སྐད་བཏང་དང་། སྐད་བཏང་པའི་ཐོག་ནས་གྲོས་བསྡུར་གྲོས་གླེང་བྱེད་བཅུག་དང་། མི་མང་གི་དྲི་བ་བཀོད་བཅུག་དང་། གོ་སྒྲིག་གནང་མཁན་ཚོ་གི་དྲི་བ་བཟོས་གནང་དང་། འདི་གནང་ཡ་འདི་རྒྱལ་ཡོངས་དམངས་གཙོ་ཚོགས་པས་ཀྱི་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་པས། དེ་རིང་རྣམ་པའི་ཚོགས་ཆེན་རྣམ་པ་ཚོའི་ཚོགས་ཆེན་ཐོག་ལ་གྲོས་བསྡུར་གནང་བྱས། ངའི་བསམ་པ་ལ་ངའི་རེ་བ་ཆེ་ཤོས་དེ་ད་རིང་ང་དེ་སླེབས་བྱས། ང་ཡོང་རོགས་བྱེད་ཟེར་དུས་སོ་སོའི་ངོས་ནས་རེ་བ་ཆེ་ཤོས་ག་རེ་བྱེད་དགོས་ཞུས་པ་ཡིན་ན། ལས་དོན་མེད་པ་རྩ་བ་ཉིད་ནས་མེད། ཡིན་པ་ནས་ད་རིང་འདི་གི་བརྡ་ལན་དེ་རྣམ་པ་ཚོར་ཕུལ་ཐུབ་ན་བསམ་བྱུང་། ངའི་རེ་བ་ལ། ང་རང་ཚོ་བཙན་བྱོལ་བོད་གཞུང་གི་ངོས་འཛིན་ཡོད་པའི་ཚོགས་པ་གཅིག་རྣམ་པ་ཚོ་ཆགས་བསྡད་ཡོད་རེད། རྣམ་པ་ཚོས་ཀྱི་ཚོགས་པའི་གི་ངོ་བོ་དེ་མཁྱེན་པའི་ཐོག་ནས་ངོས་འཛིན་ཡོད་པའི་ཚོགས་པ་ཅིག་བོད་གཞུང་གི་ངོས་འཛིན་ཡོད་པའི་ཚོགས་པ་ཆགས་བསྡད་ཡོད་རེད། བྱས་ཙང་ཚོགས་པ་དེ་འདྲ་ཅིག་གི་ཐུགས་འགན་གཙོ་བོ་བཞེས་བྱས། སྲིད་སྐྱོང་ལ་ཡིན་པ་ཡིན་ནའི་རེད། སྤྱི་འཐུས་ནང་ལོགས་ལ་ཡིན་ནའི་རེད། གྲོས་གླེང་ཤུགས་ཆེན་པོ་གོ་སྒྲིག་གནང་ཐུབ་ངེས། རྡ་རམ་ས་ལ་ལ་ཡིན་ནའི་རེད། རྡ་རམ་ས་ལ་ལ་གོ་སྒྲིག་ཅིག་གནང་པ་ཡིན་ནའི། དྲ་རྒྱ་ནང་ག་ཚོད་འགྲོ་གི་རེད། ལྡི་ལི་ལ་གོ་སྒྲིག་གནང་པ་ཡིན་ནའི་རེད། ལྷོ་ཕྱོགས་ལ་གོ་སྒྲིག་གནང་པ་ཡིན་ནའི་རེད། གང་ལྟར་གོ་སྒྲིག་གནང་བྱས། བོད་མི་གང་མང་མང་མཉམ་པོ་ཁྲིད་སླེབས་པའི་ཐོག་ནས་མ་འོངས་པ། ང་རང་ཚོའི་གི་བཙན་བྱོལ་བོད་གཞུང་གི་ཆེད་དུ་ལོ་5་ནང་ལོགས་ལ་ཕྱག་ལས་གནང་ཐུབ་མཁན་གང་ཟག་སུ་ཡོད་པ་ཞིག་འདུག་ཟེར་བྱས་མི་མང་གིས་ཐག་གཅོད་བྱེད་དུས། གནད་དོན་མགོ་ཚོས་པའི་ཐོག་ནས་རྟོགས་པའི་ཐོག་ནས་བཟོ་ཡའི་ཆེད་དུ་རྣམ་པ་ཚོའི་གི་སྡིངས་ཆ་དེ་བསྐྲུན་ཐུབ་རེད་བསྐྲུན་ཐུབ་མ་རེད། དེའི་ཐད་ལ་ཏན་ཏན་རྣམ་པ་ཚོའི་ངོས་ནས་དགོངས་པ་བཞེས་རོགས་གནང་། འདི་གཞི་བཞག་གིས་རྣམ་པ་ཚོའི་ངོས་ནས་མ་འོངས་པའི་གི་སྤྱི་ཡོངས་ཀྱི་ཕྱག་ལས་དེ་ཚོ་ཨ་ནི་ཡག་པོ་བྱུང་བའི་རེ་བ་ཞུ་གི་ཡོད། ད་ལྟ་བར་དུ་རྒྱལ་ཡོངས་དམངས་གཙོ་ཚོགས་པའི་ངོས་ནས་ཆབ་སྲིད་ཚོགས་པ་ཙམ་མ་ཟད། རྡ་རམ་ས་ལ་ནང་ལོགས་ལ་ང་རང་ཚོའི་ཚོགས་པ་ལྔ་ཞིག་ཅེས་ལབ་ཡོང་དུས་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ནས་ཧ་རུབ་བ་རུབ་བྱེད་ཀྱི་ཕྱག་ལས་གནང་མཁན་གྱི་ཚོགས་པ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། སོ་སོ་ཡིན་པའི་གནས་དེ་གཞུང་འབྲེལ་མ་ཡིན་པའི་གི་སྡིངས་ཆ་ཞིག་ནས་སླེབས་བཞག་པ་ཅིག་ཡིན། དེ་དུས་རྒྱལ་ཡོངས་དམངས་གཙོ་ཚོགས་པའི་གི་ཚོགས་པ་འགན་འཁྱེར་མཁན་སུ་ཡིན་པ་ནས་མཉམ་པོ་ལས་ཀ་བྱེད་བྱས་དངོས་གནས་རྩ་དོན་ཆེད་དུ་ང་ཚོའི་གི་འབུར་ཐོན་པའི་ལས་ཀ་བྱེད་ཡས་དང་ཞབས་ཕྱི་ཞུ་ཡས་གོ་སྐབས་རག་སོང་བསམ་ཡས་ཀྱི་སོ་སོའི་ངོས་ནས་རྒྱལ་ཡོངས་དམངས་གཙོ་ཚོགས་པ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཚོགས་པ་གལ་ཆེན་པོ་དེ་འདྲ་ཆགས་ཆགས་ཅིག་དང་ང་རང་ཚོའི་གི་པར་རིས་སྦྱར་ཡས་ཙམ་མ་ཟད་དངོས་ཡོད་ཀྱི་ངའི་རེ་བ་ལ། ཟླ་བ་ཁ་ཤས་ནང་ལོགས་ལ། ང་རང་ཚོའི་གི་ག་ཞུ་དགོས་རེད། ལོ་གོ་དེ་ཡོད་པའི་ཐོག་ནས་གང་མང་མང་རྣམ་པ་ཚོས་ཀྱི་གྲོས་གླེང་གྲོས་བསྡུར་གོ་སྒྲིག་གནང་ཐུབ་པའི་ངའི་རེ་བ་ཞུ་བའི་ཐོག་ནས། གཏམ་བཟང་གི་རེ་བ་ཅིག་བྱེད་པའི་ཐོག་ནས། མཐའ་མཇུག་དེ་ལ་ཨ་ནི་ང་རང་ཚོའི་བཙན་བྱོལ་ལ་དེ་ཕེབས་དགོས་ཡ་འདི། ཧ་ཅང་འུ་ཐུག་གི་གནས་སྟངས་ཐོག་ནས་ཆགས་པ་རེད། རེ་བ་བཟང་པོ་ཅིག་བྱས་ཡོད་རེད། རེ་བ་དེ་ང་རང་ཚོ་སོ་སོ་ཕ་སར་ཕར་ལོག་ཡའི་ཐོག་ནས་བྱེད་པ་ཆགས་བསྡད་ཡོད་རེད། འདི་རྩ་བ་ཉིད་ནས་མ་བརྗེད་བྱས་བྱས། ང་རང་ཚོའི་གི་ཚོགས་པ་ཁག་གི་ཐུགས་འགན་བཞེས་མཁན་ཚོགས་པའི་གི་ཚོགས་མི་རེ་རེ་དེ་ཚོ་ཐུགས་ལ་བཞག་པའི་ཐོག་ནས་ང་རང་ཚོའི་སྐད་ཆ་རེ་རེ་བཤད་པ་ཡིན་ནའི་རེད། བསམ་བློ་རེ་རེ་བཏང་བ་ཡིན་ནའི་རེད། གང་ལྟར་འདི་རེ་བ་དེ་མ་བརྗེད་པ་བྱས། བོད་བསྟན་སྲིད་མི་རིགས་ཆེད་དུ་དངོས་གནས་གཟུགས་པོ་ལོངས་སྤྱོད་ཡོངས་སུ་བློས་བཏང་གནང་མཁན། བོད་བསྟན་པ་ཆབ་སྲིད་ཆེད་དུ། བོད་རང་བཙན་སླར་གསོ་ཆེད་དུ་བློས་བཏང་གནང་མཁན་ད་ལྟ་བར་དུ་འདི་ག་ཙམ་མང་པོ་བྱུང་ཡོད་རེད། ཁོ་རང་ཚོས་ཀྱི་སྐུ་གཟུགས་བློས་བཏང་གནང་བ་དེ་ལ་ཡ་གོ་ཆོད་ཡ་གཅིག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་དམངས་གཙོ་ལོངས་སུ་སྤྱོད་མཁན་ཚང་མའི་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་རྩ་བ་ཉིད་ནས་མ་བརྗེད་རོགས་གནང་ཞུ་གི་ཡིན། འདི་རེ་བ་བྱས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་རང་ཚོ་བསྟན་བདག་བླ་ཆེན་ཁག་སྐུ་ཚེ་རིང་པོ་ཞུ་ཡས་ཅིག་དང་། ཁོ་རང་ཚོ་དེ་ནང་བཞིན་ང་ཚོ་ཆ་ཚང་ཅིག་བོད་རང་བཙན་རྒྱལ་ཁབ་ཅིག་ལ་ཡ། བོད་རང་བཙན་དང་དམངས་གཙོའི་རྒྱལ་ཁབ་ཅིག་ལ་ཡ་ལོག་ཐུབ་ཡས་ཀྱི་རེ་བ་དང་སྨོན་འདུན་ཐོག་ནས་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཚོགས་འདུ་ཡག་པོ་བྱུང་བའི་སྨོན་ལམ་ཡོད།